འདི་བཙན་པོ་གདུང་རྒྱུད་དེ། འདི་གངས་ཅན་བོད་པ་རེད། ཡ་གྲོགས་པོ་ལྷན་རྒྱས་ཁྱེད་ཚོ་གླུ་དེ་ཉན་དུས་གླུ་པ་སུ་དྲན་བྱུང་། རེད། ད་ལོ་ང་ཚོ་ཁམས་བརྙན་འཕྲིན་ཁང་གི་ལོ་གསར་དགོང་ཚོགས་སུ། གངས་ཅན་པ་རྒན་སྒྲོལ་མ་སྐྱབས་ལགས་དང་རྒན་གཡུ་ཁོ་མཚོ་མོ་གཉིས་ང་ཚོ་ཁམས་བརྙན་འཕྲིན་ཁང་ལོ་གསར་དགོང་ཚོགས་གྲ་སྒྲིག་བྱེད་ས་གི་ཡུལ་དངོས་སུ་ཡོང་ཡོད་རེད་ཟེར། ང་ཚོ་མཉམ་དུ་དེ་ལ་བཅར་འདྲི་ཞིག་བྱེད་ས་འགྲོ། ཁོང་གཉིས་ཀྱིས་ད་ལོ་ཁམས་བརྙན་འཕྲིན་ཁང་ལོ་གསར་དགོང་ཚོགས་སུ་གླུ་ཅི་འདྲ་ཞིག་གྲ་སྒྲིག་བྱས་ཡོད་ན་འགྲོ། ཨོ་རྒན་གཉིས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་རྒན་ཁྱེད་གཉིས་ཀྱིས་ད་ལོ་ང་ཚོ་ཁམས་བརྙན་འཕྲིན་ཁང་གི་ལོ་གསར་དགོང་ཚོགས་ལ་གླུ་ཅི་ཞིག་གྲ་སྒྲིག་བྱས་ཡོད། རེད། ང་གཉིས་ད་རེས་ཉམས་ལེན་ཉམས་ལེན་གི་རེད། ཨོ་རེད་རེད་རེད། དེ་ཉམས་ལེན་དེ་ཅི་ཟེར་རེད། ཉམས་ལེན་མྱིང་ང་སྲིད་པ་ཆགས་པའི་གླུ། སྲིད་པ་ཆགས་པའི་གླུ། རེད་རེད། དེ་ཁྱེད་གཉིས་ད་རེས་ང་ཚོ་ཁམས་བརྙན་འཕྲིན་ཁང་གི་ལོ་གསར་དགོང་ཚོགས་ལ་ཡོང་ནས་ཅི་འདྲ་འདུག་ད་ཁམས་དྭངས་མོ་རེད། རྒྱུ་མཚན་གཙོ་བོ་དེ་ད་ད་རེས་འདི་ཡིན་ན་ཡང་ང་ཚོ་རང་གི་མི་རིགས་ཀྱི་ཐུན་མོང་མ་ཡིན་པའི་ལོ་གསར་དགོང་ཚོགས་ར། རེད། དེ་ནས་ཡང་རང་རང་གི་སེམས་པ་མཚོན་བྱེད་ང་གཉིས་ལྟ་བུ་ཟིག་མཚོན་ན། གླུ་འདི་འཆར་གཞི་འཐེན་ནི་ལོ་མང་པོ་ཡིན། རེད་རེད། དེ་ནས་ད་ན་ནིང་ལྟ་བུ་ཟིག་མཚོན་ན་ང་གཉིས་འདི་ཉམས་ལེན་འདྲ་ཡོད། དེ་ལེགས་འགྲུབ་འདྲ་བྱུང་། དེ་ནས་ང་གཉིས་ཉམས་ལེན་དེ་ད་ད་རེས་འདི་དང་རང་རང་གི་སེམས་པ་མཚོན་བྱེད་འདི་དང་ནི་དགོང་ཚོགས་དང་ལེགས་སྐྱེས་ནས་ཁྱེར་ཡོང་ཐུབ་ནོ་དེ་ཅིག་སེམས་པ་ནང་དགའ་བོ་བྱུང་ཡོད། རེད་རེད་རེད། དེ་རྒན་ཁྱེད་གཉིས་ཀྱིས་ང་ཚོ་ཁམས་བརྙན་འཕྲིན་ཁང་གི་གཟིགས་མོ་བ་ཐམས་ཅད་ལ་ལོ་གསར་གྱི་སྨོན་ཚིག་ཅིག་ཕུལ་ན་ཅི་འདྲ་འདུག་གནམ་ལོ་གསར་བའི་ནང་དུ་བོད་རིགས་སྤུན་ཟླ་ཡོངས་ལ་ལོ་གསར་ལ་བཀྲ་ཤིས་བདེ་ལེགས་ཞུ་ནི་ཡིན། ད་རེས་ང་གཉིས་སྲིད་པ་ཆགས་པའི་གླུ་ཞེས་པའི་ཉམས་ལེན་འདི་བརྒྱུད་ནས་ཁམས་བརྙན་འཕྲིན་ཁང་གི་གྲོགས་པོ་ཡོངས་ལ་ལོ་གསར་བའི་ནང་བྱ་བ་ལམ་འགྲོ་བཀྲ་ཤིས་བདེ་ལེགས་ཞུས་པ་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས།